དེ་རིང་ད་སོང་བ་དུ་ལ་བསམ་ཚུལ་ཤོད་འདོད་པ་བྱུང་སོང་ང་། སྤྱིར་ན་ང་རང་དེང་སང་གནས་སྐོར་འདྲ་ཅིག་འགྲོ་བསྡད་ཡོད། དེའི་སྒང་ལ། དེ་རིང་དམིགས་བསལ་གྱི་ཚེས་པ་8་ཡིན་པ་འདྲ། སྨན་བླའི་དུས་ཚིགས་དགེ་སྦྱོར་ཉི་མ་ར་བ། ཡིན་མ་ད་རང་ཞོགས་ཀས་འདུག་ངོ་དེབ་ཁ་ཕྱེ་དུས་ཙམ་པ་དེ་ལ་བརྙན་ཐུང་ཞིག་མཐོང་སོང་། དེ་སྨན་པ་སྟག་བྲག་ལ་སླེབས་ཤག་སྤྱིར་ན་ང་རང་སྨན་པ་སྟག་བྲག་ལ་ཡ་སྒེར་གྱི་འཁོན་འཛིན་འདྲ་ཁྱད་མཁན་མེད། དམིགས་བསལ་གྱི་ཁོ་རང་ལ་ཡ་གུས་བརྩི་ཡོད་མཁན་ཞིག་མི་ཡིན། རྒྱུ་མཚན་གང་ཡིན་ཟེར་ན་ཁོ་རང་སྨན་པ་ཡིན་པའི་སྒང་ལ་ཡ་ཁོ་རང་ལག་ལེན་འཛོམས་པོ་རེད་འདུག་ཆ་རྐྱེན་འཛོམས་པོ་རེད་འདུག་ཡིན་ནའང་ཁོ་རང་གིས་ད་ཆབ་སྲིད་དང་འབྲེལ་དུས་ཙམ་པ་ག་དུས་ཡིན་ན་ཡང་དོན་དངོས་དང་མི་མཐུན་པའི་བཀའ་མོལ་འདྲ་ཡིན་ག་དུས་ཡིན་ན་མཐོང་བསྡད་ཀྱི་འདུག་དམིགས་བསལ་གྱིས་དེ་རིང་གི་ཁོ་རང་གི་བརྙན་ཐུང་བཀའ་མོལ་དེ་ལ་བཀའ་མོལ་གང་ལ་གང་འཚམ་གྱི་ཚབས་ཆེན་པོ་འདྲ་ཞིག་མཐོང་སོང་ར་བ། ཁོང་རང་ག་རེ་ཞུས་འདུག་ཞུས་པ་ཡིན་ན། ང་རང་ཚོ་མདོ་སྟོད་སྨད་ཀྱི་སྤྱི་འཐུས་དེ་ཚོ་ཚང་མ་བཅུ་ཀ་རྡོག་སྒྲིལ་ཐུབ་འདུག་ཚང་མ་བཅུ་ཀ་རྡོག་སྒྲིལ་ཐུབ། ང་རང་ཚོ་དབུས་གཙང་དུ་རྡོག་སྒྲིལ་ཐུབ་མི་འདུག་བརྒྱ་ཆ་90་རྡོག་སྒྲིལ་ཐུབ་ས་ལ་བརྒྱ་ཆ་10་ཞིག་རྡོག་སྒྲིལ་ཐུབ་མི་འདུག་ཟེར་ཏེ། ད་མ་འོངས་པའི་གང་ལྟར་ང་ཚོ་དབུས་གཙང་དུ་རྡོག་སྒྲིལ་དགོས་ན་བརྒྱ་ཆ་10་དེ་ཕར་མར་རྩ་མེད་བཟོ་ཡ་ཐབས་ཤེས་གཏང་དགོས་རེད་ཟེར་དེ་གསུངས་འདུག་བ། སོང་ཙང་ཁོ་རང་བཀའ་མོལ་གནང་སྟངས་དེ་གཞི་བཞག་ས་དེ་ད་འདི་སྤྱི་འཐུས་དང་གཞི་བཞག་བྱས་གསུང་དགོས་བསམ་གྱི་འདུག་དེ་ལབ་དུས་ཙམ་པ་ཁོ་རང་གསུང་ཡས་དེ་སྲས་མོ་ལྷ་དང་དེ་རྣམ་རྒྱལ་སྒྲོལ་དཀར་ལ་དམིགས་ཀྱི་ཡོད་པ་འདྲ། གལ་སྲིད་དེ་འདྲ་ཡིན་པ་ཡིན་ན། སྨན་པ་ལ་ལགས་ཀྱིས་ཁྱེད་རང་གི་བཀའ་མོལ་དེ་དངོས་གནས་ཀྱི་ཞེ་དྲག་ཐབས་སྐྱོ་བོ་རེད་བསམ་གྱི་འདུག་གལ་སྲིད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དམིགས་ཀྱི་ཡོད་ན། སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་རང་ཚོ་སྤྱི་འཐུས་45འི་ནང་ནས་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་བོད་པའི་རྩ་དོན་འཁྱེར་ཐུབ་མཁན་གྱི་སྒྲོན་མེ་ལྟ་བུ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ལ་ཆགས་བསྡད་ཡོད་རེད་བ། དེ་དངོས་གནས་ཚུལ་རེད་བ། ལོ་རེ་ལ་གང་ལྟར་གསར་ཁང་རྒྱ་གར་དང་རྒྱལ་སྤྱིའི་གསར་ཁང་ཉུང་མཐའ་ལ་30 40་གི་ལ་གང་ལྟར་རྒྱ་མི་ལ་ཁ་གཏད་བཅག་མཁན་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་གཅིག་པོ་ཙམ་ཆགས་བསྡད་ཡོད་རེད་བ། གལ་ཏེ་ཁྱེད་རང་གིས་སྤྱི་ལོ་2026་ལ་ཡ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་ལ་མ་སླེབས་ཡ་ཐབས་ཤེས་བཏང་བ་ཡིན་ན། དམིགས་བསལ་གྱིས་རྒྱ་གར་ལ་གདོང་པ་ག་འདྲ་བསྟན་གྱི་མེད། རྒྱ་གར་གསར་ཁང་ཚོ་གདོང་པ་ག་འདྲ་བསྟན་གྱི་མེད། རྒྱལ་སྤྱིའི་སྡིངས་ཆ་ལ་ཡ་གསར་ཁང་ཚོ་གདོང་པ་ག་འདྲ་བསྟན་གྱི་མེད། ཁོང་རྣམས་ཀྱི་བསམ་བློ་ལ་ག་རེ་སླེབས་ཀྱི་རེད། ཁོང་ག་རེ་བྱས་བདམས་ཡོད་མ་རེད། དངོས་གནས་ཀྱི་ང་ཚོའི་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ནང་ལ་རེད། རྒྱ་མི་དང་འབྲེལ་བ་ཞེ་པོ་ཅིག་འབྲེལ་བ་དེ་འདྲ་དམ་པོ་ཆགས་ཡོད་རེད། དེ་འདྲ་དགོངས་མ་སྲིད་པ་མ་རེད་བ། གང་ཞེ་ན་ཁོ་རྒྱ་མི་ལ་ཁ་གཏད་བཅག་མཁན་ཡིན་ནའི་རྒྱ་མི་གསར་ཁང་ལ་བོད་པའི་གི་རྩ་དོན་འཁྱེར་མཁན་གྱི་སྒྲོན་མེ་འདྲ་བོ་དེ་ཁོང་གཅིག་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་འདིའི་རིགས་དེ་བཀའ་མོལ་འདི་ཐབས་སྐྱོ་བོ་རེད་བསམ་གྱི་འདུག་དམིགས་བསལ་གྱི་ཁྱེད་རང་གི་རེད་བ། ང་ཚོས་མདོ་སྟོད་སྨད་ཀྱི་སྤྱི་འཐུས་གསུམ། སྤྱི་འཐུས་མདོ་སྟོད་མདོ་སྨད་དབུས་གཙང་གི་སྤྱི་འཐུས་དེ་ཚོ་ཚང་མ་ར་བཅུ་ཆ་སོ་སོ་ལངས་ཕྱོགས་རེ་ཟིན་ནི། མ་ར་ཀོ་ནང་བཞིན་ཅིག་ཟིན་ནི་བསྡད་པ་ཡིན་ན། ལངས་ཕྱོགས་ར་ཀོ་ནང་བཞིན་ཟིན་བསྡད་པ་ཡིན་ན། ཕན་ཚུན་ལ་མཐུན་ཤེས་ཅི་ཡང་བསམ་ཤེས་ཅི་ཡང་མ་བྱས་ར་ཀོ་ནང་བསྡད་པ་ན་གྲོས་ཚོགས་ག་རེ་ཆགས་ཀྱི་རེད་པས། དགོངས་པ་བཞེས་དང་། ཡང་མིན་ན་ཆོལ་ཁ་གཉིས་དཔུང་འདྲ་ཅིག་བྱས་ཏེ་གཅིག་རྩ་མེད་བཏང་ཡ་ཐབས་ཤེས་བཏང་ན་གྲོས་ཚོགས་ག་རེ་ཆགས་ཀྱི་རེད་པས་ར། འབྲས་བུ་ག་རེ་ཐོབ་ཀྱི་རེད། སོང་ཙང་ཁྱེད་རང་གི་བཀའ་མོལ་གནང་སྟངས་འདིའི་རིགས་དེ། ཁྱེད་རང་བཀའ་མོལ་གནང་སྟངས་དེ་ག་རེ་ཆགས་ཡོད་ན། གྲོས་ཚོགས་རྩ་མེད་བཏང་ཡག་གི་རལ་གྲི་ཆགས་ཡོད་རེད། སྤྱི་ཚོགས་ཡར་རྒྱས་མ་བཏང་ཡག་གི་རལ་གྲི་ཆགས་བསྡད་ཡོད་རེད། མཐུན་ལམ་མེད་པ་བཟོ་ཡག་མཐུན་ལམ་རྩ་མེད་བཏང་ཡག་གི་རལ་གྲི་ཆགས་བསྡད་ཡོད་རེད། མ་འོངས་པའི་རྒྱལ་ཞེན་ཅན། ལྷག་བསམ་ཅན། རང་ཚུགས་བརྟན་པ། ཤེས་འཇོན་གཉིས་ལྡན་འདི་ཚོ་གི་གོ་སྐབས་འཕྲོག་མཁན་རལ་གྲི་བཀའ་མོལ་འདི་ཚོ་ཆགས་བསྡད་ཡོད་རེད་བ། དེ་ལ་འདི་ག་དེ་མདོར་ན་དེ་བོད་པའི་བཙན་བྱོལ་གཞུང་དེ་ནུས་མེད་རེད་བ། ཐ་ན་འཐོར་འགྲོ་ཡག་གི་བཀའ་མོལ་གནང་ཆགས་བསྡད་ཡོད་པ་དེ་མཁྱེན་དགོས་རེད་བསམ་གྱི་འདུག་རེད་བ། ཁྱེད་རང་བཀའ་མོལ་གནང་སྟངས་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་ལྡོག་ཕྱོགས་ཆགས་བསྡད་ཡོད། ལྡོག་ཕྱོགས་ག་འདྲས་ཅིག་རེད་ལབ་པ་ཡིན་ན་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་གསུང་ཡ་ལ། བོད་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་གསུང་གི་ཡོད་རེད་བ། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཀྱི་ཡོད་ན། གྲོས་ཚོགས་ནང་ལ་མི་ག་འདྲས་སླེབས་དགོས་ཀྱི་རེད་ལབ་ན། མི་རྒྱལ་ཞེན་ཅན། ལྷག་བསམ་ཅན། རང་ཚུགས་བརྟན་པོ། ཤེས་ཡོན་གཉིས་ལྡན་བྱུང་བ་ཡིན་ན། གྲོས་ཚོགས་ནང་ལ་སྐད་ཆ་བཤད་སར་བཤད་ཐུབ་རེད། ལངས་སར་ལངས་ཐུབ་ཀྱི་རེད། ལག་པ་བརྐྱང་སར་བརྐྱང་ཐུབ་ཀྱི་རེད། གལ་སྲིད་ཕན་ཚུན་མ་མཐུན་པ་དེ་འདྲ་བྱུང་བ་ན་དེ་མཐུན་ཐབས་བྱེད་ཡག་གི་ཐབས་ཤེས་བཏང་གི་རེད། རེད་བ། ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ལངས་ཕྱོགས་གཅིག་ཟིན་མཁན་མི་གཅིག་གི་རྐུབ་ལ་འགྲོ་མཁན་བྱུང་བ་ཡིན་ན། གྲོས་ཚོགས་ནང་ལ་མི་ག་འདྲས་སླེབས་ཀྱི་རེད་ན། འབུ་གྲོག་མ་ནང་བཞིན་འབུ་གྲོག་མ་གཅིག་འགྲོ་ན་ཚང་མ་འགྲོ་ཡིན་ཆགས་ཀྱི་འདུག་ཨ། ཨ་ནི་ག་རེ་ཕན་ཐོགས་རེད། ཡར་རྒྱས་ཡོད་རེད། ཡར་རྒྱས་རྣམ་པ་ཆགས་ཀྱི་རེད་པས་ད། བྱས་ཙང་ཏིས། འདི་ཏིས་དགོངས་པ་བཞེས་པར་བསམ་གྱི་འདུག་བྱས་ཙང་ངེད་ཀྱི་སྐད་ཆ་དེ་ཁྱེད་རང་ཡང་སྤྱི་པའི་ཐོག་ནས་སྐད་ཆ་བཤད་རེད། ངས་ཡང་སྤྱི་པའི་ཐོག་ནས་སྐད་ཆ་བཤད་ཡིན། ཕོག་མ་ཉན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།